ལ་བཀྲ་ཤིས་བདེ་ལེགས། ང་ཞེ་དྲག་ད་ད་ལྟ་བྲེལ་བ་དཔེ་འདུག་ཡོ། བེག་གྷ་རའུན་ཌི་ཨིག་ནོར་བྱེད་ལ་ཡ་ར། ད་ང་ནང་གི་ཕྱི་ལོགས་ལ་ཡོད་ར། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། And welcome back to my YouTube channel. ཨ་ནི་ད་རིང་ང་ཡོ་སྐྱིད་ཚོགས་པ་དང་སྤུ་གུ་དང་ཨ་ནི་ང་རང་མོལ་ལ་འགྲོ་སོང་ཟེར་ཡ། ད་རིང་མོལ་ལ་ན་སི་པི་ལ་འགྲོ་སོང་ཟེར། སི་པི་ལ། ཨ་ནི་ཁྱེད་ཚོ་ལ་སྟོན་གྱི་དེ་བྱས་ཡིན། ཏོ། ཁྲེབ་ཏོ་ད་ད་ནོ་ཏན་ཁྲེབ་ཏོ་དེ། ཏྲ་ད་ད་ཏྲ། ཏྲ་ད་ད། ཏྲ་ད་ཁྲེ་ལ། ད་དྲིས། ནམ་སང་། ན་གིར་ད། རོ་མན་ཞུ་ཐབས་དེ་ཞེ་དེ་ད་ད་དེ་དེ་དེ་ད་ད། ཨ་ཤ་ཨ་ངི་ལུ་ད་ད་ཁ་ལ་ཁ་བ། ད་ད་ཡག་པོ། ཡག་པོ་ད་དེ། འོ་ས་ལ་ཆི་ཁ་ཆི་ཆི་ད་ལ་ཆི་ད་ཁ་ཆེ་མོ་བ་ད། ཁ་ཨེག་ཊིང་བྱེད་ཡོད་ད། འདི་ཨ་མ་ཨ་མ་པར་གྱི་པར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 ་གྱི་ཡ་འདི་འདི་སྐྱོ་ཡ་ཤོ་པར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 ་གང་མོ་ཕ་ད་པར་གྱི། ཕུག་ཅི་ད་པར་ཁོ། འདི་མང་པོ་འདུག་ས་རེད། མང་པོ་འདུག་ས་འདུག་ད། མང་པོ་འདུག་ས་འདུག་ད་ཨ་མ། ཨ་མ་མང་པོ་འདུག་ས་འདུག་ད། ག་རེ་ཟ། ག་རེ་ཟ། ག་ལེ་ཁེ་ག་ལེ། མང་པོ་འདུག་ས་འདུག་ད། ག་རེ། ཨོ་ད་ད་ད། སྤུ་གུ་ན་གིར་ད་ཡིག་ཆེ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 ། ཨ་མ་དེ་ས་དེ་ས་དེ་དེ་སྟུམ་ད། ད་རིང་གི་ཤོ་པིང་དེ། ཡོ། ད་ང་ཚོ་དེ་ད་རིང་ཤོ་པིང་ཕྱིར་ད་དེ་ཤོ་པིང་། ད་ང་ཚོ་འགྲོ་ཡ་རེད། ད་ཤོ་པིང་བྱེད་ས་རེད། ང་ཚོ་ད་རིང་ང་ཅི་པར་ཊི་ས་སོ། ད་རིང་ཉི་མ་གཉིས་ཨ་ཉི་མ་གཉིས་ཀ་དཀའ་ལས་བརྒྱབ་སོང་། མཚན་མཚན་ལ་པོ་ལོ་གཏོར་བ་དེ་དཀའ་ལས་རྒྱག་གི་འདུག་པོ་ལོ་གཏོར། ཉི་མ་གཉིས་ཀ་དཀའ་ལས་བརྒྱབ་པའི་དགོང་དག་མཚན་ལ་དེ་བྱེད་ག་འགྲོ་བ་རེད། ཤོ་པིང་བྱེད་ག་འགྲོ་བ་རེད། ཤོ་པིང་བྱེད། ཁ་ལག་ཟ། ཞིམ་པོ་ཞིམ་པོ་ཀེ་ཨེཕ་སི་ཟ། ཨ་ནི་ད་པེ་ཤ་དེ་སྦོ་སྟོང་པ་ཆགས་སོང་། སྦོ་སྟོང་པ་སྦོ་སྟོང་པ་ཆགས་སོང་། ཨ་ཞང་གི་ཨ་ཞང་ག་འདྲ་ཟ་གི་འདུག་ཨ་ཞང་ཞིམ་པོ་དེ། ཁ་ལག་ཞིམ་པོ་དེ། དམག་མི་མཚམས་མཚམས་ཟ་ར་ཞིམ་པོ་འདུག་ཨོ་དེ་དམག་མི་མཚམས་མཚམས་ཟ་ར་ཞིམ་པོ། ད་ད་ང་ཚོ་ཨ་མ་གཅིག་ཟ། ཨ་མ། ཨ་ཀེ་རེ་སི་ཀེ་རེ་སི་ཀེ་ཨེཕ་སི་ཟ་ས་ནི་ད་ནོར་སི་ལ། མང་ནང་འགྲོ་རེད། ལང་ཙི་ལ་དེ་རེད་དེ་བུ་དེ་དེ། ཁོ་རང་ང་ཅི་ཨ་མ་པ་བ་ཉོ་རྒྱུ་རེད། བུ་སྙིང་རྗེ་མོ་ཞིག་རག་སོང་། ནོར་དེ་ལ་འདི་ཉོས་ཡིན། སྙིང་རྗེ་མོ་དེ་ཡོད། 50་རེད་ལ་ཡོད། ཕེ་རེཤ་པིས་རེད་ལ་ཟེར་ར་འོ་ཞིག་འདི། ཕེ་རེཤ་པིས་ག་ཚོད་སྒོར་མོ་ག་ཚོད་ལ་ད་ག་རང་རེད། འདི་སེལ་ལ་མི་འདུག་ཡོ། ཨ་འདི་ཞིག་ཉོས་ཡིན། འདི་སྙིང་རྗེ་མོ་སིམ་པལ་བྱས་ནས་སྙིང་རྗེ་མོ་མཐོང་། ཁོ་གདོང་པ་དེ་ཟེར་ཡ་སྐྱག་འདུག་ཡོ་འདི། ཨ་ནི་འདི་ཡ་1300་རེད་ཤག་ཡ་འདི་ཡོ། ཨ་ནི་ང་ལ་30%ཨོཕ་རག་སོང་། སྒོར་མོ་900་རག་སོང་། ཨ་ནི་གཞན་པ་ཚང་མ་ཅ་ལག་ཡོང་གི་ཡོད་རེད། ཨ་ནི་ང་རང་རྗེས་ལ་ནེག་ལེས་ཤིག་ཉོས་ཡིན། ཨ་ཅེ་ནི་ནེག་ལེས་ཤིག་ཉོས། སྙིང་རྗེ་མོ་དཔེ་འདུག་ཨོ་འདི་ངས་ད་ང་རང་གཅིག་པུ་འགྲོ་ཡི་ད་ནི་ཨོ་ཕར་ཡོད་དུས་སྐབས་ལ་ཐེངས་མ་གཅིག་ད་ང་གཅིག་པུ་འགྲོ་ཡི་ད། ཚང་མ་ལ་ལ་བཀྲ་ཤིས་བདེ་ལེགས། ཨ་ཡོ། ང་ཤི་ནི་ཁྲོམ་ས་སླེབས་ཡིན། ཤི་ནི་ལ་ནི་ད་ས་ད་གིན་སླེབས་ཡོད་པ་རེད་ད། ཨ་མ་ཚོས་ལྟ་ཡ་ཤེས་ཤོག་སོང་། ད་ལྟ་ཅིག་གྱོན་གོས་འདི་ནང་རོ་མ་སི་ཡ། ན་འདི་གྱོན་ཡིན་པ། ཅན་གཞན་ཡིན། ཁ་ཡིན་ན་ལོ་ཀེར་འདི་ཏིས། དང་པོ་འདི་ལོ་ཀེར་འདི་ཉོས་ར་སྙིང་རྗེ་པོ་དཔེ་འདུག་ཧོ་ཡ། དང་པོ་འདི་ལོ་ཀེར་འདི་ཉོས་ཡིན་པ་སྙིང་རྗེ་པོ་དཔེ་འདུག་ལེ་པོ་དེ། འདི་ཨ་ལོང་འདི་ཏིས་འདི་ལོ་ཀེར་འདི་འགྲོ་མི་འདུག་ཡ། སྐད་ཆ་མང་པོ་བཤད་མི་འདུག་ཡ། ད་རིང་ཡ་གཉིད་འདང་མི་འདུག་ཉི་མ་གཉིས་སུ་འགྲོ་སོང་གཉིད་འདང་མ་སོང་ཡ་ཆེ། དང་པོ་མོལ་ལ་འགྲོ་བྱས་ཕྱི་པོ་སླེབས་ས་ཏེ། ཆུ་ཚོད་12་ལ་ནང་སླེབས་སོང་ཡ། དང་པོ་ཁྲོམ་ས་ཚ་བ་དང་འགྲོ་ཡིན་པ། ཁྲོམ་ས་ཚ་ནས་འགྲོ་ཨ་ནི། ཨ་ཀ་ལ་ཡོད་སྐོར་སོང་ཡ་འོ་དེ། མོལ་ནང་ལ་ཡོད་འདི་འདུག་གི། ཅ་ལག་པུ་ར་ཡ་ཅ་ལག་ཡ་ག་བ་ག་ས་གཡུག་ཤི་ཡ་ཁོང་ཚོ་གི། ཞོགས་ཀས་ནས་ང་ད་མི་ལེན་མཁན་བཟོས་ར་ཅ་ལག་ག་བ་ག་ས་གཡུག་ཤི་ཡ། ཨ་ནི་ཅ་ལག་མ་རྙེད་ཤི་ཡ། སའི་ཛི་རྙེད་མི་འདུག་ག་བ་ཅ་ལག་ཡ་ཕ་གི་ཚུ་གི་ཕ་ཨེ་འགྲོ་བུ་གི་སེག་ཤན་ད་ཉག་ཤ་ཡ། བུ་མོ་ཚོ་ད་ཨོ་སི་ད་བུ་སེག་ཤན་ད་ཉག་ཤ། ཨ་ནི་ཅ་ལག་ཨོ་ཕར་མེད་གི་ཤི་ར་འོ་དེ་ད་ཚང་མ་ཆ་གི་ལ་ཡག་པོ་ཡག་ད་ཡག་པོ་པེ་ཤ་ཤི་ཡ། ཨོ་ཕར་ཡོད་གི་ཚང་མ་ཨེ་འགྲོ་གོ་རོ་ངོ་འགྲོ་གན་ངོ་འགྲོ་གན་ཤ་ཤ་ཤི། ཨ་ནི་ཅ་ལག་ཡག་པོ་རོ་ར་མ་སི་ཡ་ཨ་ནི་ཉོ་མེད། ཅ་ལག་ཞེ་དྲག་ཉོ་སྤུ་གུ་ཞིག་ཉོས་ར། ང་ནི་སྤྱིར་བཏང་ཡིན་སྤུ་གུ་ཆེད་དུ་འགྲོ་ཡིན། སྤུ་གུ་ཅ་ལག་ཉོ་བར་འགྲོ་ཡིན། ང་རང་འདི་གཅིག་པུ་ར། འདི་ཞིག་ཉོས་ཡིན། ལོ་ཀེར་ཞིག་ཉོས་ཡིན་པ། ད་རིང་ཅ་ལག་ཞིག་སྟོན་ག་འགྲོ་བསམ་སོང་། འོ་ཚི་ནི། གཉིད་ཡོད་འཁྲུག་འདུག་ཡ། ང་དང་པོ་གཉིད་ཉལ་ར་མི་ས། དང་པོ་མོལ་ཁྱིམ་ག་འགྲོ་གཉིད་ཁུག་ར་ཉལ་ར་མི་ས། ཨ་མ་གི། གཉིད་འཁྲུག་ར་ཚོང་ཡོད། ཚོང་ཡོད། ཨེ་འདྲ་བྱས་ན་ཚོ་གཉིད་ཡང་ཨེ་འདྲ་བྱས་འདི་ཁོ་ཞིག་ད་འོ་དེ་གཉིད་འཁྲུག་མི་འདུག་ད། གཉིད་ཡ་པུ་ར་མིག་གང་ལ་འགྲོ་ཞིག་ད་འོ་དེ་ཧ་གོ་སོང་། ཉི་མ་ཡོད་ཕྱེད་ཀ་ཤར་དེ་ཞིག་འོ་ཞིག་སྙིང་རྗེ་པོ་མཐོང་ཡ་ཅོ། ཏུ་ལ། དང་པོ་ཡ་དང་པོ་འདིར་ད་ཇུ་མར་ད་ཚོང་ཨོ་སུ་ཡོད། ད་རིང་ཡང་ཁ་ར་ས་ཊར་ཌེ་ར་ཚོང་མི་འདུག་འོ་ནི་ས་ཊར་ཌེ་ཚོང་མང་ཡོང་གི་ར། ང་ལ་ཅ་ལག་འོ་ནི་ཕྱིན་ན་ཡ། ང་ནི་ཡ་ཅ་ལག་སྟོན་ག་འགྲོ་ཡིན་ར། ཨ་ནི་ཁྲོམ་རོགས་ཀྱི་བཙོང་ཤག་གཉིས་བཙོང་ཤག་ཨ་ནི་འདི་རྗེས་ལ་ཨ་མ་སླེབས་ཤག་ཨ་མ་སླེབས་ནས་རྐང་གསུམ་བཞི་བཙོང་ཤག་ད་ལྟ་ང་བསྡད་དེ་ཡོད། ཁ་ལག་ཟ་ནས་བསྡད་དེ་ཡོད། ད་ལྟ་ཁ་ལག་ཟ་ཡིན་པ། ཨ་ནི་ད་ལྟ་བསྡད་དེ་ཡོད། ང་ཁ་ལག་ཟ་ནས་རྐང་ག་ཚོད་བཙོང་། ཇ་ཀེཊ་ཞིག་འགྲོ་སོང་ར། ཨ་ནི་དེ་ནས་བུ་མོ་ལེ་ཌིས་ཇ་ཀེཊ་ཞིག་འགྲོ་སོང་། ཧ་ཏའོ། ए देखो, आज हमारे पास कस्टमर आया है आदिवासी का, खुद तेल बना है, तेल है ना भैया? आप कुछ बोलना चाहते हो तेल के बारे में? तेल आपको चाहिए तो नंबर पे कांटेक्ट करो, घर बैठे मिल जाएगा, ओरिजिनल मिल जाएगा। अच्छा ठीक है, देखो मैडम लोग सब है, उधर घना घना बाल सब है। भैया ने अभी बाल काट दिया, फिर क्या हो गया? काट दिया, ऐसे रखते नहीं हम, बना के काट करके सेल कर देते हैं। अच्छा ठीक है, तो आज हमारा लकी ड्रॉ हो गया, हम आपसे मिल गए ना। हाँ।